འདྲེན་མཆོག་དུ་མས་འཛམ་གླིང་རྒྱན། གྲགས་པས་སྟོང་གསུམ་ཡོངས་ལ་ཁྱབ། མཚུངས་མེད་རྒྱལ་བ་རྡོ་རྗེ་འཆང་། འཕགས་འཇིག་རྟེན་མགོན་པོའི་ཞབས་ལ་འདུད། དུས་རྟག་ཏུ་བསམ་བརྗོད་ཆེད་ལས་མེད། དེ་ནི་ཐོག་མར་དབང་བསྐུར་གྱི་སྔོན་དུ་ཨ་ནི་བསམ་པ་ཡང་དག་པ། ཆོས་རྣམས་ཐམས་ཅད་རྐྱེན་བཞིན་འདུས། འདུན་པའི་རྩེ་ལ་རབ་ཏུ་གནོན། གནས་གསུངས་ནས་དེ་ནི་ཆོས་ག་རེ་བྱས་ནས་དེ་ནི་ད་ཚང་མ་ལོ་རང་གི་སེམས་པའི་རྗེས་སུ་འགྲོ་གི་ཡོད་རེད། སེམས་པ་ཀུན་སློང་ཡང་དག་པ་ཞིག་ཡིན་ན་ཨ་ནི་དེའི་འབྲས་བུ་ཡང་ཡང་དག་པ་ཞིག་ཡོང་གི་རེད། དེ་ཡིན་དུས་ཐོག་མར་ད་རིང་འདི་ཡང་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྣོད་དུ་རུང་བ་ཐེག་པ་ཆེན་པོ་སེམས་བསྐྱེད་པ། དེ་ཐེག་པ་ཆེན་པོ་སེམས་བསྐྱེད་པ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ད་རེས་འབྲི་གུང་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཨ་ནི་གཏོར་དབང་ཡིད་བཞིན་ནོར་བུ་ཞུ་སྙམ་པའི་སྒོ་ནས་ཐུགས་བསྐྱེད་དང་བཅས་པ་གསན་ཞུ། དེ་ནས་ཕྱག་རྒྱ་ཆེན་པོ་ལྔ་ལྡན་འདིའི་དེ་ནས་ཐོག་མར་རྗེ་སྒམ་པོ་པ་དེ་ཉིད་ཀྱིས་དེ་ནས་སྟོན་པ་ཡང་དག་པར་རྫོགས་པའི་དེ་ནས་ཆོས་ཀྱི་ཕུང་པོ་84000་འདི་སྐད་དེ་ཉམས་ལེན་སྟབས་བདེ་བ་ཅིག་གི་ལམ་ལྔ་ནང་ལ་ཚུར་བསྡུས་བྱས། བྱང་ཆུབ་སེམས་དང་སྒོམ་པ་དང་ཡི་དམ་གྱི་ལྷ་སྒོམ་པ་དང་། བླ་མའི་རྣལ་འབྱོར་སྒོམ་པ་དང་ཕྱག་རྒྱ་ཆེན་པོ་སྒོམ་པ་དང་། རྗེས་བསྔོ་བ་དང་བཅས་པའི་ཨ་ནི་ལམ་ལྔའི་སྒང་ནས་ཚུར་བསྡུས་བྱས་ཁྲིད་གནང་བའི་སྐབས་ལ། དེ་ཁོང་གི་ཐུགས་སྲས་སུ་གྱུར་པ་འགྲོ་མགོན་ཕག་མོ་གྲུ་པས་ཀྱིས་དེ་ནི་དེའི་མཚན་ལ་ཕྱག་རྒྱ་ཆེན་པོ་ལྔ་ལྡན་ཞེས་མཚན་གསོལ་ནས་ཨ་ནི་ཡོངས་སུ་གྲགས་པ་ལྔ་ལྡན་ཟེར་མཁན་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་མཁན་དེ་བྱུང་བ་རེད། འགྲོ་མགོན་ཕག་མོ་གྲུ་པས་ཀྱིས་དེ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་འདིའི་མཚན་གསོལ་རྩལ་དུ་བཏོན་གནང་བྱས་ཁོང་གི་སློབ་མ་རྣམས་ལ་ཡང་དེ་ནི་འདིའི་ཁྲིད་ནས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་ཁོང་གི་ད་ཐུགས་སྲས་རེད། དེ་ནི་འདིའི་ཆོས་ཚང་མ་ལོ་ཁྲིད་བཏབ་ནས་རྟོགས་པ་མངོན་དུ་གྱུར་ཚར་ན་ཡང་ནི་འདི་དུས་ད་ང་ལམ་ལྔ་པོ་སྒོམ་མི་དགོས་བྱས་བྱས་ད་བླ་མ་ནི་ཡིན་གཅིག་མིན་གཅིག་འགྲོ་དགོས་རེད། དེའི་སྒང་ལ་ཕྱག་རྒྱ་ཆེན་པོ་སྒོམ་པ་ད་གས་ཆོག་པ་ཅིག་ཞུ་དུས་དེ་འགྲིག་གི་མ་རེད། དེ་ནི་ལམ་ལྔ་ཀ་པོ་ལ་དགོས་ཀྱི་རེད། སངས་མ་རྒྱས་ཀྱི་བར་དུ་ཁྱེད་ཀྱི་སློབ་མ་ཚོ་ཡིན་ན་ཕྱག་རྒྱ་ཆེན་པོ་ལྔ་ལྡན་འདིའི་སྒང་ལ་ཁྲིད་དགོས་རེད་ཟེར་བཀའ་རྒྱ་ལྟ་བུ་བྱུང་བ་ལ་བརྟེན་ནས་འབྲི་གུང་བཀའ་བརྒྱུད་ཀྱི་ད་ལོ་གསུམ་ཕྱོགས་གསུམ་ཕྱེ་བའི་སྒང་ལ་ལོ་གཅིག་དང་ཕྱེད་ཀ་དེ་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་སྒང་ལ་ཉམས་ལེན་རྒྱས་དགོས་ཀྱི་ཡོད་རེད། ལོ་གཅིག་དང་ཕྱེད་ཀ་དེ་ཨ་ནི་ནཱ་རོ་ཆོས་དྲུག་གི་སྒོ་ནས་ཉམས་ལེན་བསྡད་བྱས་ལོ་གསུམ་ཕྱོགས་གསུམ་གྱི་ཕྱག་ལེན་འདི་འདི་འདྲས་རེད། དེ་ནས་འདི་ད་དབང་གི་དབང་བཤད་འདི་འདིའི་ནང་ལ་འདི་ན་དབང་བཤད་མི་འདུག་དེ་ང་ཚོ་ད་ལྟ་མཛད་བྱང་འདི་རིག་འཛིན་ཆོས་གྲགས་ཀྱིས་མཛད་འདུག་ཡིན་ན་འདིའི་ནང་རྗེས་ཟློས་བྱེད་ཡག་བལྟས་བལྟས་ས་མ་འདྲ་འདུག་འདི་འབྲི་གུང་རིག་འཛིན་ཆོས་གྲགས་ཀྱི་མཛད་བྱང་རང་ཡིན་དུས་རིག་འཛིན་ཆོས་གྲགས་ཀྱི་གང་ཡོད་པ་འདི་ནང་བཞིན་བྱས་མ་དབང་བསྐུར་ཡག་ཡིན། དེ་ནས་ལྔ་ལྡན་གྱི་ད་ལྟ་ཟུར་དུ་དབང་ཚུར་སྟོན་པ་ཁ་ཤས་ཀྱི་དབང་བཤད་དེ་ནང་ལ་བདེ་མཆོག་གི་མགོ་ལ་མ་བདེ་མཆོག་གི་ལོ་རྒྱུས་མར་བྲིས་བྱས། བདེ་མཆོག་ལོ་རྒྱུས་ག་རེ་ཡིན་པ་དེ་འདི་བྲིས་བྱས་དེ་འདྲས་བྱུང་འདུག་ཡང་ལྔ་ལྡན་དང་ཐད་ཀར་འབྲེལ་བ་མེད་པ་དེ་འདྲས་རེད། འགྲེལ་བཤད་མེད་པ་དེ་འདྲས་རེད། འདི་ཟུར་དུ་ཡང་དེ་འདྲས་ཅིག་ལྔ་ལྡན་དང་ཡོད་པ་ཅིག་བཟོས་ཡོད། དེ་བདེ་མཆོག་གི་འགྲེལ་བཤད་གཞན་དག་བཟོ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། འདིའི་ནང་ལ་དེ་ནས་དབང་འདི་དང་པོ་དེ་བུམ་པའི་དབང་ཅིག་རེད། བུམ་པའི་དབང་འདི་བདེ་མཆོག་ལྷན་སྐྱེས་ཀྱི་སྒོ་ནས། བདེ་མཆོག་འདི་ཡང་ལྷན་སྐྱེས་དེ་ཡང་བདེ་མཆོག་གི་ཡུམ་འདི་ཞབས་གཉིས་ཀ་ཁྲིད་ནས་བདེ་མཆོག་སྙན་བརྒྱུད་ཀྱི་ཚུལ་དུ། ཨ་ནི་སྙན་བརྒྱུད་དེ་ཡུམ་དེ་ཡང་ཕྱག་གཡས་ལ་རྡོ་རྗེ་བཟུང་ཡོད་རེད། གྲི་གུག་མིན་པ། འོ་འདིའི་ཚུལ་དུ་ད་ལྟ་འདི་བུམ་པའི་ནང་ལ་སྐྱེ་ཡག་དེ་དེ་འདྲ་རེད་འདུག་ཨ་ནི་བུམ་པའི་དབང་འདིའི་བསྐུར་ནི། ཨ་ནི་བུམ་པའི་ཆུ་དེ་སྤྱི་བོ་ནས་ཡར་ལུད་ཚར་དུས་རིགས་བདག་དེ་ཡང་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་ཡིན་པ་ལ་བདེ་མཆོག་གི་རྣམ་པ། ཡང་ཡང་བདེ་མཆོག་དེ་ནི་ཡབ་ཡུམ་བཞུགས་བསྟན་རྒྱུ་ཅིག་གསལ་བཏབ་ཡག་དེ་འདྲ་ཅིག་རེད། འདི་སྔོན་ལ་བུམ་པའི་དབང་དེ་སོང་ནས་གཏོར་མའི་དབང་དེ་སྐུ་གསུང་ཐུགས་ད་ ཐུན་མོང་གི་དབང་བསྐུར་ཡག་དེ་འདྲ་ཞིག་རེད། དེ་ཡིན་དུས་ད་ཐོག་མར་འདིའི་དབང་གི་ཞུ་ཡག་ཟེར་དུས་དེ་ནས་མཎྜལ་ཕུལ་ན། དེ་ནས་མདུན་དུ་ནམ་མཁའ་ལ་ཡ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་གཙོས་པའི་ཨ་ནི་བརྒྱུད་པའི་བླ་མ་རྣམས་དང་དེའི་སྟེང་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བཞུགས་ནས་དེའི་མདུན་དུ་ཡན་ལག་བདུན་པ་དང་བཅས་དེ་ནས་གསོལ་བ་བཏབ་ཡག་རེད་འདུག་ད་དེའི་རྗེས་ལ་དེ་ནས་ཡན་ལག་བདུན་པ་རེད། ཡན་ལག་བདུན་པ་དེ་ནི་ཕྱག་འཚལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་མྱ་ངན་ལས་མི་འདའ་ཞུ་བ་རྗེས་བསྔོ་བ་བཅས་ཡན་ལག་བདུན་པ་འདི། དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་ནས་བྱུང་བ་དེ་ནི་དེ་ཡང་ཡན་ལག་བདུན་པ་དེ་དོན་དམ་གྱི་སྒོ་ནས་ཨ་ནི་ཡན་ལག་བདུན་པ་གི་མཛད་བཞིན་རྒྱུ་ཅན་རིགས་འདི་རྗེས་ཟློས་ལན་གསུམ་གནང་ཡ་ཡིན། བྱང་སེམས་གཉིས། ངོ་བོ་ཉིད་ཀྱི་སྐུ། ལྷུན་གྱིས་གྲུབ་ཅིང་འདུས་མ་བྱས། སྨྲ་བསམ་ཤེས་བརྗོད་ཡུལ་ལས་འདས། རྗེ་རིན་པོ་ཆེ་ལ་ཕྱག་འཚལ་ལོ། དངོས་དང་དངོས་མེད་འཁོར་འདས་ཀུན། སེམས་ཉིད་གཅིག་ཏུ་འདྲེས་པ་ལ། ཀུན་ཏུ་བཟང་པོར་གྱུར་པ་ཡི། བླ་མེད་མཆོད་པས་མཆོད་པར་བགྱི། རང་གཞན་ཐམས་ཅད་རྫོགས་སངས་རྒྱས། སྐུ་གསུམ་ལྷུན་གྱིས་གྲུབ་པ་ལ། ཐ་མལ་ལུས་ངག་ཡིད་གསུམ་དུ། འཁྲུལ་པར་གྱུར་པ་མཐོལ་ལོ་བཤགས། རང་གཞན་གདོད་ནས་སངས་རྒྱས་ཤིང་། བླ་མེད་དཀོན་མཆོག་གསུམ་པོ་དང་། འགྲོ་བ་ཀུན་གྱི་དགེ་བ་ལ། སྙིང་ནས་དགའ་བས་ཡི་རང་ངོ་། རྒྱལ་སྲས་མྱུར་དུ་སངས་རྒྱས་ཤིང་། རྫོགས་པའི་བྱང་ཆུབ་ཐོབ་པ་རྣམས། ཆོས་ཀྱི་འཁོར་ལོ་བསྐོར་གྱུར་ནས། འགྲོ་ཀུན་སངས་རྒྱས་ཐོབ་མཛད་གསོལ། སྟོན་པ་ཐུགས་རྗེ་ཆེན་པོ་རྣམས། མྱ་ངན་འདའ་བར་གང་བཞེད་པ། སྔོན་གྱི་དམ་བཅའ་དགོངས་མཛོད་ལ། མྱ་ངན་མི་འདའ་བཞུགས་པར་གསོལ། བདག་དང་འགྲོ་བ་མ་ལུས་ཀུན། དུས་གསུམ་བསགས་པའི་དགེ་བ་དང་། གདོད་ནས་ཡོད་པའི་དགེ་བ་འདིས། འགྲོ་ཀུན་བླ་མེད་བྱང་ཆུབ་མྱུར་དུ་ཤོག་ད་འདི་རིན་སྤུངས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ལྔ་ལྡན་གྱི་རྟོགས་པའི་མགུར། ད་སྦྲགས་ནས་དེ་ནས་མ་གསུངས་པའི་དེ་ངས་ཏོག་ཙམ་འགྲེལ་བཤད་ཞུས་ན། དང་པོ་འདི་བྱམས་དང་སྙིང་རྗེ་ལྟ་བུ་ལ་གཞན་ཕན་གྱི་བསྐུལ་ཟློག་མ་བྱས་ན་ཁྲོམ་ལ་མིའི་འུར་ཆེན་མི་འབྱུང་བས་སེམས་སྔོན་འགྲོ་འདི་ལ་ནན་ཏན་མཛོད། ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་དང་པོ་འདི་སྔོན་འགྲོ་ཡིན། སྔོན་འགྲོ་འདི་བྱམས་དང་སྙིང་རྗེ་བྱང་ཆུབ་སེམས་ཡིན། དེ་འཇིག་རྟེན་གསུམ་མགོན་གྱིས་འདི་སྙན་ངག་གི་སྒོ་ནས་མགུར་འདི། སྙན་ངག་དེ་ཡང་དེ་ནས་གཟུགས་ཅན་གྱི་རྒྱན་བྱས་བྱས་བྱམས་པ་དང་སྙིང་རྗེ་དེ་རྟ་ལ་དཔེ་བཞག་དེ་ནས་རྟ་རྒྱུགས་ནས་རྟ་རྒྱུགས་བཏང་ནས་ཨང་དང་པོ་འཐེན་ཡག་རྟ་རྒྱུགས་ཡག་དེ་ལ་བྱང་ཆུབ་སེམས་ལ་དཔེ་བཞག་ནས། དེ་ནས་རྟ་རྒྱུགས་ནས་ཨང་དང་པོ་ཐོབ་པ་དེ་ལ་དཀྱུས་ཐོག་བཅད་པ་ཟེར་དུས་ག་ལ་ད་ཨང་དང་པོ་ཐོབ་པ་དེ་གཞན་དག་ཚང་མ་བཞག་ནས་ཨང་དང་པོ་ལེན་ཐུབ་པ་དེ། དེ་དཀྱུས་ཐོག་མ་བཅད་ན། ཨོ་དེ་ནས་ཨང་དང་པོ་དེ་མ་ལེན་ན་དེ་ནས་ལྟད་མོ་ལྟ་མཁན་གྱི་ཁྲོམ་ལ་མི་ཚང་མ་ལ་འུར་ཆེན་ཟེར་དུས་དེ་ནས་ད་དགའ་བསུ་དང་ད་དེ་འདྲའི་སྐད་འབོད་མང་པོ་རྒྱག་གི་རེད་པ། དེ་ལྟ་བུ་ཡོང་གི་མ་རེད། ཡིན་དུས། དེ་ནས་ད་སེམས་སྔོན་འགྲོ་འདི་བྱང་ཆུབ་ཀྱི་སེམས་དེ་རྒྱུགས་ནས་རྟ་རྒྱུགས་པ་ནང་བཞིན་ཨང་དང་པོ་ལེན་ཡག་གི་བྱང་ཆུབ་སེམས་དེ་ཆགས་དགོས་རེད་གསུངས། འདིའི་ནང་དེ་ན་ད་རྡོག་རྡོག་དོན་དག་གསུམ་གསུངས་པ་རེད། བྱམས་པ་ཟེར་མཁན་གཅིག་སྙིང་རྗེ་ཟེར་མཁན་གཅིག་བྱང་ཆུབ་སེམས་ཟེར་མཁན་གཅིག་གསུངས། དེའི་གཞི་དེ་འགྲོ་མགོན་ཕག་མོ་གྲུ་པས་བྱམས་པ་ནི་ས་གཞི་ལྟ་བུ་ཡིན་གསུངས། སྙིང་རྗེ་ནི་ཆུ་ལུད་ལྟ་བུ་ཡིན། དེ་གཉིས་ཀྱིས་འཛོམས་སོང་ན་ཨ་ནི་བྱང་ཆུབ་ཤིང་གི་ལྗོན་ཤིང་དེ་དེ་ནས་དཔེ་ཡག་པོ་ཅིག་རྒྱས་ཐུབ་ཀྱི་རེད། བྱང་ཆུབ་སེམས་ཀྱི་སྡོང་པོ་དེ་འཁྲུངས་ཐུབ་པ་ཡིན་ན་རང་དོན་དུ་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་ཀྱི་སངས་རྒྱས་སྐུ་གསུམ་གྱི་འབྲས་བུ་ཐོབ་ཀྱི་རེད། ཨོ་དེ་ནི་སྐད་ཆ་གཞན་གཅིག་གིས་བཤད་ན་སངས་རྒྱས་སྐུ་གསུམ་གྱི་འབྲས་བུ་དེ་ཡོང་དགོས་ན་མེད་ན་མི་འབྱུང་བའི་ས་བོན་དེ་བྱང་ཆུབ་སེམས་དགོས་རེད། བྱང་ཆུབ་སེམས་དེ་ཡང་དག་པ་ཅིག་སྤྲད་དགོས་ན་ཨ་ནི་བྱམས་པ་དང་སྙིང་རྗེ་སྦྱང་དགོས་རེད་གསུངས། དོན་དག་གཙོ་བོ་འདི་རེད། འོ་དེ་ཡིན་དུས་ད་དང་པོ་འདི་ཁྱེད་རང་རྗེས་ཟློས་གནང་བྱས་འདི་སྨོན་པ་སེམས་བསྐྱེད་སྒོམ་ཡག་རེད། ཅེས་གསུངས་པས་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆེན་པོའི་གོ་འཕང་ཐོབ་པར་བྱ། དེའི་ཕྱིར་ས་ལམ་རྗེས་ཟློས་གནང་། བདག་དང་བདག་ཅག་ཐམས་ཅད་ལ། སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པ་བར་དུ་གཅོད་པར་བྱེད་པ་ཐམས་ཅད་ཀྱིས་གཙོ་བྱས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ། ད་འདི་སྨོན་པ་སེམས་བསྐྱེད་རེད། སྨོན་པ་སེམས་བསྐྱེད་ཀྱི་ནང་ལོགས་དེ་ནས་ རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་ཀྱི་སྨོན་པ་སེམས་བསྐྱེད། དེའི་སེམས་བསྐྱེད་དེ་ད་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ། དེ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ་ཟེར་ཡ་དེ། དེ་ནི་འབྲས་བུ་ལ་དམ་བཅའ་བ་སྨོན་པ་སེམས་བསྐྱེད། སངས་རྒྱས་ཀྱི་གོ་འཕང་གི་འབྲས་བུ་ཐོབ་པར་བྱ། འབྲས་བུ་ལ་དམ་བཅའ་བ་སྨོན་པ་སེམས་བསྐྱེད། དེའི་ཆེད་དུ་སངས་མ་རྒྱས་ཀྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ། མ་ཤི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ། དུས་དེ་རིང་ནས་བཟུང་སྟེ་ཉི་མ་སང་ད་ཙམ་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ། ད་དེ་འཇུག་པ་སེམས་བསྐྱེད་རེད། དེ་ནས་འཇུག་པ་སེམས་བསྐྱེད་དེ་དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་ལ་རྒྱུ་ལ་དམ་བཅའ་བ་འཇུག་པ་སེམས་བསྐྱེད། སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་རྒྱུ་དེ་དེ་དེ་རིང་ནས་བཟུང་སྟེ་ཆུ་ཚོད་24ནང་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་ཡ་དེ་རྒྱུ་ལ་དམ་བཅའ་བ་འཇུག་པ་སེམས་བསྐྱེད་ཡིན། དེ་ལྔ་ལྡན་གྱི་ནང་ལ་ཡན་ལག་དང་པོ་དེ་ད་བྱང་ཆུབ་ཀྱི་སེམས་ཀུན་རྫོབ་དང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་སེམས་གསུངས་པའི་ཡན་ལག་རེད། ད་གཉིས་པ་ཡན་ལག་གཉིས་པ་དེ་ཨེ་ནི་ཡི་དམ་བསྐྱེད་ཡག་དེ་རེད། དེ་ལ་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནས་ལུང་དེ། རང་ལུས་ལྷ་བུའི་རྒྱལ་པོ་ལ། གཞི་འགྱུར་མེད་ཀྱི་གདན་ས་མ་ཟིན་ན། མ་མཁའ་འགྲོའི་ཁོམ་པ་མི་འདུག་པས། ལུས་ཡི་དམ་གྱི་ལྷ་ལ་ནན་ཏན་མཛོད་གསུངས། དེ་ཡང་དེ་ནི་སྙན་ངག་གི་དཔེ་བྱས་ནས་དཔེར་ན། རྒྱལ་ཕྲན་གྱི་རྒྱལ་ཁབ་ཅིག་གི་རྒྱལ་པོ་ཅིག་ལ་ཆ་བཞག་ན། རྒྱལ་པོ་དེ་གི་རྒྱལ་སྲིད་དེ་བརྟན་པོ་ཅིག་མ་ཟིན་ན། དེ་དེའི་གི་ཨ་ནི་བཙུན་མོའི་འཁོར་དང་བློན་པོའི་འཁོར་དང་འབངས་ཀྱི་བྱ་བ་ཚང་མ་ལོ་དེ་ནི་སྒྲུབ་ཐུབ་ཡ་མེད་པའི་དཔེ་དེ་ནང་བཞིན་གྱི་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་གི་དེའི་ཉམས་ལེན་ལྟར་ན་ཨ་ནི་ཡི་དམ་གྱི་ལྷ་དེ་དེ་ནི་རྒྱལ་པོའི་གི་སྲིད་ཟིན་པ་ནང་བཞིན་བརྟན་པོ་ཟིན་དགོས་པ་རེད་གསུངས། འོ་འདི་བརྟན་པོ་ཟིན། འགྱུར་མེད་ཀྱི་གདན་ས་འདི་དེ་ཡི་དམ་གྱི་ལྷ་འདི་དེ་རྣམ་པ་ཙམ་ལབ་ཡག་དང་དེ་གཅིག་པོ་གིས་ཕན་གྱི་ཡོད་མ་རེད། ཨ་ནི་རང་གི་རང་ཉིད་ང་ཟེར་མཁན་གྱི་བདག་འཛིན་མ་རིག་པ་ཞིག་ཡོད་རེད་པ། འོ་འདི་ཡི་དམ་ལ་འགྱུར་ཐུབ་པ་བྱས། འདི་འགྱུར་བས་མ་ཚད་ཡི་དམ་དེ་ཡི་གི་སྐུ་དང་གསུང་ཐུགས་ཀྱི་ཡོན་ཏན་འདི་གའི་ཚང་མ་ང་ལ་ཡོད་བསམ་པའི་གི་ང་རྒྱལ་ཅིག་ཡོང་ན། ང་རྒྱལ་འདི་གི་བརྟན་པོ་ཆགས་ཐུབ་ན་ཨ་ནི་ཡི་དམ་གྱི་གདན་ས་ད་གདན་ས་ཟིན་ཐུབ་པ་རེད། འོ་འདི་བྱུང་ན་དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཚང་མ་ལ་ནན་ཏན་འགྲུབ་པ་རེད་གསུངས་པའི་དོན་དག་དེ་རེད། ད་ཁྱེད་རང་རྣམས་ཡི་དམ་གྱི་ལྷ་སྒོམ་ཡག་ཡིན། དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་བདེ་མཆོག་ལྷན་སྐྱེས་རེད། ཡུམ་རྡོ་རྗེ་རྣལ་འབྱོར་མ་འདི་དེ་ནས་ཕྱག་གཡས་ལ་རྡོ་རྗེ་བསྣམས་ཡོད་རེད། གྲི་གུག་གི་ཚབ་ལ། འོ་དེ་འདྲས་ཅིག་ད་བདེ་མཆོག་ལྷན་སྐྱེས་ཅིག་བྱས། དེ་ནས་སྤྱན་དྲངས་ཀྱི་ཁྱེད་རང་རྣམས་ཀྱི་ལུས་ངག་ལ་དེ་ནས་སིབ་སིབ་ཐིམ་ཡག་དེ། བྱིན་འབེབས་ཡག་དེ་ཡིན། ད་དེ་ཡི་དམ་གྱི་ཡན་ལག་གསུམ་པར་ད་གསུམ་པ་དེ་བླ་མ་སྒོམ་ཡག་རིམ་པ་དེ་རེད་པ། ད་དེ་ཡིན་དུས་སྐྱོབ་པ་འཇིག་རྟེན་གསུམ་མགོན་ལུང་དུ་བླ་མ་སྐུ་བཞིའི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས། སེམས་མོས་གུས་དེ་ལ་ནན་ཏན་མཛོད་གསུངས། ད་བླ་མ་སྐུ་བཞི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་སྐུ་དེ་གངས་རི་ལྟ་བུ་ཞིག་ལ་བྱས། རང་གི་མོས་གུས་ཀྱི་དད་པ་དེ་ཉི་མ་ལྟ་བུ་ཅིག་བྱས་ནས་འདི་ཤར་མ་ཤར་བ་ཡིན་ན། དེ་ནས་ཆོས་ཚང་མ་རྟེན་འབྲེལ་ཡོད་དུས་གང་ལ་གངས་རི་ལ་ཉི་མ་མ་ཕོག་ན་ཆུ་རྒྱུན་མ་བྱུང་བ་དང་བཅས་བླ་མའི་མོས་གུས་མ་བྱས་ན་བླ་མའི་བྱིན་རླབས་མ་འཇུག་པ་ལྟ་བུ། དེ་ཡིན་དུས་སེམས་མོས་གུས་དེ་ལ་ནན་ཏན་བྱེད་གསུངས། ད་བླ་མའི་རྣལ་འབྱོར་བསྒོམ་པ་ནི། ཁྱེད་རང་རྣམས་དམིགས་པ་དེ་སློབ་དཔོན་གྱི་ད་དེའི་ཡི་དམ་གྱི་ཆ་ལག་དེ་ཕྱིན་རྗེས་ད་དེ་ནས། བཞི་པ་ཕྱག་རྒྱ་ཆེན་པོ་དེ་རེད་པ། ཕྱག་རྒྱ་ཆེན་པོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན། སེམས་ཉིད་ཀྱི་སྣང་བ་ཡངས་པ་ལ། རྣམ་རྟོག་གི་སྤྲིན་ཚོགས་མ་དེངས་ན། མཁྱེན་གཉིས་ཀྱི་གཟའ་སྐར་མ་བཀྲ་བས། སེམས་མི་རྟོག་དེ་ལ་ནན་ཏན་མཛོད། ད་ནམ་མཁའ་དྭངས་པ་སེམས་ཉིད་འདི་ཉིད་སེམས་དེ་ཁོ་ན་ཉིད། ཡང་ན་རང་གི་རིག་པ་དྲི་མ་མེད་པ་གསུང་ཡ། འོ་འདི་དེ་ནམ་མཁའི་གཡའ་དྭངས་པ་ལྟ་བུ་ཅིག་ཡངས་པ་ལྟ་བུ་ཞིག་རེད། ད་དེ་ལ་རྣམ་རྟོག་གི་དེ་འདྲ་མ་འདྲ་ཡུལ་འཕྲོ་ནས་སྤྲིན་པའི་ཚོགས་གནམ་ལ་སྤྲིན་པ་ཐལ་བ་ཟེར་བ་ཞིག་བཀབ་ན་དེ་ནམ་མཁའ་ཁོའི་རང་བཞིན་མཐོང་ཐུབ་ཀྱི་མ་རེད། དེ་ཡིན་དུས་སྤྲིན་ཚོགས་དེ་ཕར་དེངས་པར་བྱེད། མ་དེངས་ན་མཁྱེན་གཉིས་སངས་རྒྱས་ཀྱི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་དེ་གཟའ་སྐར་འདྲ་བོ་དེ་མཐོང་ཐུབ་ཀྱི་མ་རེད་པས། སེམས་མི་རྟོག་འདི་ལ་གནས་ཏེ་ད་སེམས་རྣམ་རྟོག་མེད་ན། ཨ་ནི་ཁོ་རང་ངང་གནས་འགྲོ་གི་རེད་པ། ད་མི་རྟོག་ངང་གནས་ཏེ་བྱེད་གསུངས་པ་དེ་རེད། དབང་བཞི་པ་འདི་བསྐུར་ཚིག་ད་དབང་ཕལ་ཆེར་གྲུབ་མཐའ་རིས་མེད་ཀྱི་དེ་ནས་ཀྱེ་རྡོ་རྗེ་གི་རྩ་རྒྱུད་ཀྱི་ཚིག་འདི། ཡེ་ཤེས་འདི་ནི་ཆེས་ཕྲ་ཞིང་། རྡོ་རྗེ་སྙིང་པོ་མཁའ་ལྟ་བུ། བསྡུས་གྲྭའི་མཐར་ཕྱིན་ཞེས་པ་དེ་ཁྱེད་རང་ཡིན་ན་དེ་ཡི་ཕར་དེའི་ཐོག་ནས་བསྐུར་གྱི་ཡོད་རེད་བ། མང་ཆེ་རྒྱུད་ཀྱི་ཚིག་དེའི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་དེའི་དོན་ངོ་སྤྲོད་བྱས་བྱས་དབང་བཞི་པ་ཚིག་དབང་རིན་པོ་ཆེ། ཨ་ནི་འདི་ད་དབང་ཚང་མའི་གི་ད་དབང་རྒྱལ་པོ་འདྲ་པོ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་དབང་བསྐུར་རྒྱུད་ལ་སྐྱེས་ན་ཐོབ་པ་ཡིན་གསུངས་པའི་དབང་ཚིག་འདི་གི་ཚིག་དོན་དུ་རྒྱུད་ལ་སྐྱེ་ཐུབ་ན་ཨ་ནི་དབང་ཚང་མ་ཐོབ་པ་ཡིན་གསུངས། དེ་ཡིན་དུས་ད། འདིའི་རྒྱུད་ཀྱི་ཚིག་དེ་ལ་ཚིག་འགྲེལ་འདྲ་པོ་བལྟས་ཞུས་ན་བསམ། ཡེ་ཤེས་ཟེར་བ། ཡེ་ནས་ཟེར་བའི་སྒང་ནས་དང་པོ་ནས་ཟེར་གྱི་རེད་བ། ཐོག་མ་ནས། གདོད་ནས། དེ་ནི་འཁོར་བ་འདི་ན་འཁྲུལ་མ་མྱོང་མཁན་གྱི་དེའི་སྐབས་ཀྱི་ཤེས་པ། དོན་དམ་པ་གི་དེ་ནི་གི་རང་རིག་རང་གསལ་གྱི་ཤེས་པ། སེམས་ངོ་རིག་པ་དྲི་མ་མེད་པ་འདི། དེ་ནི་ཤིན་ཏུ་ཕྲ་བ་རེད། ཆེས་ཕྲ་པོ་ཅིག་རེད། དཔེ་ཞིབ་ཕྲ་པོ་ཅིག་ཆེས་ཕྲ་པོ་ཅིག་ཡིན་དུས་ང་རང་ཚོ་གི་དེ་ནི་འདི་དོན་དམ་པའི་དོན་དག་ཅིག་ཡིན་དུས། དེ་ནས་ཐ་མལ་གྱི་ཚིག་གིས་ཡང་དེ་སླེབས་ཐུབ་ཀྱི་ཡོད་མ་རེད། ཐ་མལ་གྱི་བསམ་པའི་གི་བསམ་ཚོད་ཀྱི་ཡུལ་ལས་འདས་བསྡད་རྒྱུ་ཅིག་ཡིན་དུས། ཨ་ནི་ཤིན་ཏུ་ནས་ཆེས་སུ་ཤིན་ཏུ་ནས་ཕྲ་པོ་ཅིག་ཕྲ་ཞིང་ཕྲ་བ་རེད། དཔེར་ན་རྡུལ་ཕྲན་མང་པོ་ལ་དཔེ་ཞིག་ཞིག་བྱས་བྱས་བལྟས་པ། དེང་སང་ཚན་རིག་གིས་མར་ཞིག་བྱས་པ་ཡིན་ན་འདི་ཡིན་ཟེར་ནས་དཔེ་འཕྲུལ་ཆས་ད་ལྡབ་ཁྲི་འབུམ་མང་པོ་བསྒྱུར་ནས་བལྟས་ན་ཡང་དེ་ནས་ཐག་མ་ཆོད་པ་ལྟ་བུ་ཞིག་ཡོང་གི་ཡོད་དེ། ཤིན་ཏུ་ཕྲ་བ་ཞིག་ཡིན། ཐ་མལ་གྱི་སྤྱོད་ཡུལ་མིན་པ་ཅིག་ཡེ་ཤེས་འདི། འོ་ན་དེ་འདྲ་ཡིན་ན་སེམས་ཀྱི་ངོ་བོ་ག་འདྲས་སུ་ངོ་སྤྲད་དགོས་རེད། ཚིག་གི་ཐ་སྙད་ལས་འདས། བསམ་པའི་ཡུལ་ལས་འདས་ན་ག་འདྲས་སུ་ངོ་སྤྲད་དགོས་རེད། དེ་བདེན་པ་རེད། དེ་ཡིན་ན་ཡང་ཨ་ནི་དེ་དཔེས་མཚོན་ཙམ་ཞིག་བྱས་བྱས་ཨ་ནི་ངོ་སྤྲད་ཡག་ཡོད་རེད་གསུངས། འོ་ན་དཔེ་ག་འདྲས་མཚོན་དགོས་ཟེར་ན། རྡོ་རྗེ་གཉིས་དང་པོ་གཅིག་དེ་རྟགས་ལྟ་བུ་ཡིན་ན་རྡོ་རྗེ་ལྟ་བུ་གི་ཨ་ནི་རྡོ་རྗེ་སྙིང་པོ་ལྟ་བུ་རེད་གསུངས། རྡོ་རྗེ་ཞེས་ན་དེ་ནི་སྤྱིར་བཏང་གི་སྐྱོབ་པ་འཇིག་རྟེན་གསུམ་རྡོ་རྗེ་སྙིང་པོ་ཟེར་དེ་ལ་སྐྱོབ་པ་འཇིག་རྟེན་གསུམ་གྱི་སྟོང་པ་ཉིད་ཀྱི་དོན་ལ་གསུངས་ཀྱི་རེད། རྡོ་རྗེ་སྙིང་པོ། སྤྱིར་བཏང་གི་རྡོ་རྗེ་ལ་ད་སྟག་གི་རྡོ་རྗེ་རྡོ་རྗེ་ཕ་ལམ་ལྟ་བུ་ཞིག་སྟག་གི་རྡོ་རྗེ་ཡིན་ནའི་དེ་ཅ་ལག་ག་འདྲ་ཞིག་ནས་དེ་ཞིག་ཐུབ་ཀྱི་མ་རེད་པ། དཔེ་མཁྲེགས་པོ་སྲ་ཞིང་མཁྲེགས་པ་དེ་འདྲ་ཞིག་དོན། ད་ལྟ་དེའི་རྡོ་རྗེ་སྙིང་པོ་ཟེར་བའི་སྒང་ལ། འོ་དེ་ནི་སྟོང་པ་ཉིད་ཀྱི་དོན་ལ་གསུངས་ཀྱི་ཡོད་རེད། ཆོས་ཐམས་ཅད་ཀྱི་དེ་རང་བཞིན་སྟོང་པ་ཉིད་དེ་རེད། ད་དེ་ཡང་དཔེ་གཞན་དག་ཅིག་ག་རེ་རེད་ཟེར་ན། དེ་ནམ་མཁའ་ལྟ་བུ་རེད། སྐྱོབ་པ་འཇིག་རྟེན་གསུམ་མགོན་ལྟ་བུ། ད་སེམས་ཉིད་ཀྱི་ནམ་མཁའ་ཡངས་པ་ལ་ཟེར་ཡ་དེ། ནམ་མཁའ་དེ་ལ་དཔེར་ན་དེང་སང་གི་འཕུར་གྲུ་ནང་ཕྱིན་ནས་ནམ་མཁའ་ལ་འགྲོ་གི་ཡོད་རེད་བ། ནམ་མཁའ་ལ་འགྲོ་བའི་སྒང་ལ་དེ་ནམ་མཁའི་དཀྱིལ་ལ་ཡར་སོང་ཟེར་ན་ད་ནམ་མཁའ་དཀྱིལ་དེ་ག་པར་རེད་འདུག་ཤར་དེ་ག་པར་རེད་འདུག་ལྷོ་ནུབ་ག་པར་རེད་འདུག་བལྟ་བའི་སྒང་ལ། ད་བསམ་ཡུལ་ལས་འདས་པ་འདི་དཀྱིལ་རེད་ཟེར་ཡ་ཡོད་མ་རེད། མཚོན་ཐུབ་ཡ་ཡོད་མ་རེད། བསམ་པའི་ཡུལ་ལས་འདས་རེད་བ། འོ་འདི་ལྟ་བུ་ཅིག་མཁའ་དང་མཚུངས། མཁའ་ལ་དཔེ་བཞག་ནས། དེ་ནམ་མཁའ་དེ་ལ་གཞོམ་གཞིག་དང་བྲལ་བ་དང་འདུས་མ་བྱས་ཀྱི་དབྱིངས། ནམ་མཁའི་ཆོས་བདུན་ལ་སོགས་པ་མང་པོ་འགྲེལ་བཤད་སྐྱོན་གྱི་ཡོད། ད་དེ་འདྲ་བོ་རེད། དེ་ནས་གང་ལྟར་འདུས་མ་བྱས་ཀྱི་དབྱིངས་ཅིག་རེད། འདུས་མ་བྱས་པ། འདུས་མ་བྱས་པ་དེ་ལ་དེ་གང་ཡང་ཡོད་མ་རེད་བ། ནམ་མཁའ་དེ་མེས་ཚིག་ཡ་ཡོད་མ་རེད། ཆུ་རླུང་འབྱུང་བ་ཞིག་གིས་གཏོར་ཐུབ་ཡ་ཡོད་མ་རེད། གཞོམ་གཞིག་དང་བྲལ་བ། འོ་དེ་ལྟ་བུ་ཅིག་ཡིན་དུས་དེ་ནི་ནམ་མཁའ་ལྟ་བུ་གི་འདི་ཡེ་ཤེས་འདི། གདོད་མའི་ང་རང་གི་སེམས་ཀྱི་རང་རིག་ཡེ་ཤེས་འདི་གསུངས་ཡོད་རེད་བ། འདི་ནམ་མཁའི་མཁའ་དང་མཚུངས་པ་རེད་བ་རེད། འདི་ནམ་མཁའ་ལྟ་བུ་གི་དེ་ནི་རྐྱེན་ཚང་མ་དང་བྲལ་ནས་འདུས་མ་བྱས་ཀྱི་དབྱིངས་ཅིག་ཡིན་དུས་དེ་ལ་ཡང་ནི་ཚིག་གཞན་དག་དེ་དེ་ནི་ཡོན་ཏན་བཤད་ཡོང་བ། ད་དེ་ད་ལྟའི་དེ་དཔེ་བཞག་རེད་བ། ད་ནང་པའི་ད་ཡོན་ཏན་བཤད་ཡོང་དུས་སྒང་ལ་ཨ་ནི། དེ་ཡེ་ཤེས་དེ་གི་ཡོན་ཏན་བཤད་ཡོང་པའི་སྒང་ལ་ཨ་ནི་དེ་ནམ་མཁའ་ལྟ་བུ་འདུས་མ་བྱས་ཀྱི་དབྱིངས་ཡིན་དུས་དེ་ལ་ཉོན་མོངས་པའི་རྡུལ་ཕྲ་མོ་ཕྲ་མོ་ཡང་རྡུལ་བྲལ་མཐར་ཕྱིན་ཞི་བ་སྟེ། འོ་དེ་ཡོན་ཏན་བཤད་ཀྱི་ཡོད་རེད་བ། དེ་ནི་དེའི་གི་ཡེ་ཤེས་དེ་ལ་ཨ་ནི་ཉོན་མོངས་པའི་རྡུལ་ཕྲ་མོ་ཕྲ་མོ་གི་དེ་ནི་གོས་ཡོད་མ་རེད། བྲལ་བ་རེད། རྡུལ་བྲལ་མཐའ་སྟེར། འོ་དེ་ཨ་ནི་ད་འཁོར་བའི་མཐའ་ནས་ཡོངས་སུ་གྲོལ་བར། འཁོར་བའི་རྒྱ་ནས་གྲོལ་བར། འཁོར་བ་ཚང་མ་མཚན་མ་དང་བྲལ་བ་རེད་བ། འོ་འདིའི་རྒྱ་ལས་བྲལ་བ་རེད་བ། དེ་ལས་རྒྱ་ལས་བྲལ་དུས། ཨ་ནི་ག་རེ་ཞི་བ་དེ་ཞི་བ་དེ་ནི་སངས་རྒྱས་ཀྱི་ཞིང་། དེ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ཞི་བའི་དབྱིངས་སུ་གནས་པ་དེ་རེད། འོ་དེ་ག་འདྲ་རེད་ཟེར་ན་མགོན་པོ་བྱམས་པས་ཐོས་རེད་གསུངས་པས་འདི་ལ་བསལ་བྱ་ཅི་ཡང་ཡོད་མ་རེད། ཡེ་གདོད་མའི་གི་ཡེ་ཤེས་འདི་དང་ཨ་ནི་ད་ལྟ་དཔེ་གིས་བྲལ་བའི་ནམ་མཁའ་གི་རྡུལ་དང་བྲལ་བ་འདི་ཨ་ནི་སྐྱོན་གང་ཡང་མ་བྱས་དུས་དེ་རྡུལ་ཉོན་མོངས་པའི་རྡུལ་བསལ་ཡ་ཡོད་མ་རེད། ཕར་མེད་པ་བཟོ་ཡ་ཡོད་མ་རེད། ཁོ་ལ་དང་པོ་ནས་རང་ཆས་ཀྱི་ཡོན་ཏན་རང་ཆས་སུ་གྲུབ་པའི་དུས་འདིའི་སྒང་ལ་ཡོན་ཏན་གསར་པ་བཞག་པར་ཅུང་ཟད་ཡང་ཡོད་མ་རེད། ཡང་དག་ཉིད་ལས་ཡང་དག་མཐའ། ཡང་དག་མཐོང་ན་རྣམ་པར་གྲོལ་གསུངས་པ་འོ་འདི་ལྟ་བུ་དེ་ཁྱེད་རང་གི་སེམས་ཉིད་དྲི་མ་མེད་པ་དེ་ཁྱེད་རང་ཡང་དེ་ཡི་ཕ་ཡིན། ཁྱེད་རང་གི་ཡོད་པའི་སེམས་ཉིད་དེ་ཉིད་ནི་དེ་དང་ཆོས་མཚུངས་པ་རེད། འོ་དེ་ལྟ་བུ་དེ་ནི་རང་གི་སེམས་ཉིད་དེ་ཡང་དེ་འདྲས་ཅིག་མཚོན་དགོས་ཀྱི་རེད། གཞན་དག་འདི་ད་འདི་ཕྱག་རྒྱ་ཆེན་པོའི་སྐོར་འདྲ་ཞུས། ད་ལྔ་པ་འདི་མཇུག་གི་བསྔོ་བ་རེད་བ། ཚོགས་གཉིས་ཡིད་བཞིན་གྱི་ནོར་བུ་ལ། སྨོན་ལམ་གྱི་བྱི་དོར་མ་བྱས་ན། དགོས་འདོད་ཀྱི་འབྲས་བུ་མ་བྱུང་། སྤྱིར་བསྔོ་བ་དེ་ལ་ནན་ཏན་མཛོད། ཚོགས་གཉིས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་འདི་ཡིད་བཞིན་ནོར་བུ་འདྲ་བོ་ཅིག་རེད། ཡིན་ན་ཡང་དེ་ལ་ཡང་དེ་སྨོན་ལམ་གྱི་བྱི་དོར་མ་བྱས་ན་ཨ་ནི་དེའི་འབྲས་བུ་གཅིག་སྨིན་ཅིག་ལམ་སང་འདི་རྫོགས་འགྲོ་དགོས་རེད་བ། གལ་སྲིད་སྨོན་ལམ་གྱི་བྱི་དོར་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཡིན་ན་ཨ་ནི་སྤྱོད་འཇུག་ནང་གསུངས་པ་འདྲ་བོ་དེ་ནི་རང་གི་གཉིད་ཉལ་བ་ཡིན་ན་འདྲ་བྱས་པའི་ག་རེ་ཡིན་ན་དེ་བསོད་ནམས་འདི་དེ་ནི་འཕེལ་འགྲོ་གི་རེད། སངས་མ་རྒྱས་པ། དགོས་འདོད་ཀྱི་འབྲས་བུ་མི་འབྱུང་ཕྱིར། ད་དགོས་འདོད་ཀྱི་འབྲས་བུ་འབྱུང་དགོས་ན་རྗེས་བསྔོ་བས་རྒྱས་ཐབས་དགོས་ཡོད་གསུངས། ད་ནི་བསྔོ་བ་འདི་མཉམ་པོ་གསུང་ཡག་རེད། ལན་གསུམ་ཅིག།